རྣམ་པར་སྣང་མཛད་ཕྱག་རྒྱ། ཨོཾ་སརྦ་བི་མ་ཎྡ་ལ་བཛྲ་ཙཀྲ། བཅོམ་ལྡན་འདས་ཀུན་རིག་རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་བརྟན་པར་བྱེད་པ་མདུན་གྱི་ནམ་མཁར་དྲངས། ཨོཾ་སརྦ་ཏ་ཐཱ་ག་ཏ་བནྡྷ་བནྡྷ་ཀ་རོ་མི། ཨོཾ་སརྦ་ཏ་ཐཱ་ཨརྒྷཾ་པྲ་ཡཙྪ་ཐ་སྭཱ་ཧཱ། ད་འདི་ཡན་ལག་བདུན་དང་། ཕྱོགས་བཅུར་བཞུགས་པའི་སངས་རྒྱས་སྲས་བཅས་དང་། བྱང་སེམས་ཉན་རང་ཚོགས་ལ་བདག་ཕྱག་འཚལ། དངོས་འབྱོར་ཡིད་སྤྲུལ་མཆོད་པ་རྒྱ་མཚོ་མཆོག་བདག་གིས་སྡིག་པ་བགྱིས་དང་བགྱིད་སྩལ་དང་། དེ་ལ་ཡི་རང་འགྱུར་བ་གང་མཆིས། འཕགས་མཆོག་ཁྱོད་ཀྱི་སྤྱན་སྔར་མཐོལ་ཞིང་བཤགས། རྒྱལ་བའི་སྲས་ཀྱིས་ཚོགས་གཉིས་བསགས་པ། འགྲོ་དོན་མཛད་པ་དེ་ལ་ཕྱག། རྟག་ཏུ་བདག་ནི་རྗེས་སུ་ཡི་རང་ངོ་། ཁྱོད་ཀྱིས་འཇིགས་མེད་འཁོར་ལོ་བསྐོར་བ་ལ། རྟག་ཏུ་མི་བསྙེལ་ཁྱོད་ཀྱང་བསྟན་དུ་གསོལ། ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་པར། དམ་པ་ཁྱོད་ཀྱིས་སྐྱབས་མགོན་ལས་གཞན་ཅི། མྱ་ངན་མི་འདའ་རྟག་ཏུ་བཞུགས་སུ་གསོལ། བདག་གིས་དུས་གསུམ་བསགས་དང་ཡོད་པའི་དགེ། གདོད་ནས་ཡོད་པའི་དགེ་བ་འདི་ཚོ། འགྲོ་ཀུན་རྡོ་རྗེ་དུ་ཞུ། རིགས་ལྔ་སྡོམ་བཟུང་ལྟར་ཙོགས་ཤིག་དང་། བླ་མ་དཀྱིལ་འཁོར་ལྷ་ཚོགས་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་རྡོ་རྗེ་སེམས་དཔའ་ཞེས། ནི་འདི་ནས་བཟུང་ནས་སུ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། ད་དེ་རྫོགས་སོང་། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་སྡུག་བསྔལ་དང་སྡུག་བསྔལ་དང་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ད་འདི་མཇུག་ཏུ་ཚོགས་ཞིང་རྣམས་རང་བཞིན་གྱི་གནས་སུ་གཤེགས་པར། རང་གི་ལག་མཐིལ་གཉིས་སུ་ཨཱཿཨ་ལས་ཟླ་བའི་དཀྱིལ་འཁོར་རེ་རེའི་དབུས་སུ་ཧཱུྃ། དེ་དག་གི་མཐར་ཨ་ཨ་ཨི་ཨི་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨང་ཨཱཿ་སྟེ་དབྱངས་ཡིག་16་གི་གཡས་སུ་བསྐོར་བའི་གཡས་གཡོན་གྱི་སེར་མོ་རྣམས། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨ་ལས་རྣམ་སྣང་དཀར་པོ་མི་བསྐྱོད་པ་སྔོན་པོ་རིན་འབྱུང་སེར་པོ་འོད་དཔག་མེད་དམར་དོན་ཡོད་གྲུབ་པ་ལྗང་གུ་སྟེ་ཡབ་ལྔ་དང་གཡོན་པའི་སོར་མོ་རྣམས་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་དཀར་མོ་རྡོ་རྗེ་ཐུགས་མ་རྡོ་རྗེ་དབང་བསྐུར་མ་སེར་པོ་རྡོ་རྗེ་མཚོན་ཆ་རྡོ་རྗེ་ཀུན་མ་ལྗང་གུ་སྟེ་ཡུམ་ལྔར་གྱུར་པའི་ཡབ་ཡུམ་རྣམས་དར་དང་རིན་པོ་ཆེ་རང་རྟགས་ཀྱི་ཕྱག་མཚན་དང་བཅས་པ་ཕན་ཚུན་ལྷ་དང་ལྷ་མོ་ཞལ་ཕྱོགས་པར་གྱུར། ཨོཾ་ཨ་ནུ་ན་ཡ་ཨ་ནུ་ག་ཏ་སརྦ་དྷརྨ་པཱ་ཨ་ནུ་པ་བིརྦ་སརྦ་དྷརྨ་བཛྲ་ཨཱཉྫ་ལི། རྡོ་རྗེ་བསྡམས་པས་ལན་གསུམ་སྒྲ་དང་བཅས་པའི་སྙིང་གར་བྱ། ད་འདི་ཡིག་ཆུང་ཡིན་གྱི་འདུག། འདི་རོམ་པོ་བྲིས་མེད། རྡོ་རྗེ་བསྡམས་པ་ལན་གསུམ་སྒྲ་དང་བཅས་པའི་སྙིང་གར་བཞག་ས་ག་དེ། ཨནྟ་ཡནྟ་ཨ་ནུ་པ་བིརྦ་སརྦ་དྷརྨ་བཛྲ་ཏྲ། ཨནྟ་ཡནྟ་ཨ་ནུ་པ་བིརྦ་སརྦ་དྷརྨ་བཛྲ་ཏྲ། ཨནྟ་ཡནྟ་ཨ་ནུ་པ་བིརྦ་དྷརྨ་བཛྲ་ཏྲ། ད་འདི་ཅོ་བེ་བ་ཟང་ཅིག་ཚོ། ཨོཾ་བཛྲ་ཨ་བི་ཤ་ཡ་ཨ་ཨ་ཏི་ཏྲ་བཛྲ་དྲི་ཏུ་མེ་བ་ཤ་ཤུ་དེ་མེ་བ་བ་ཧྲི་ད་ཡ་མེ་ཨ་ཏི་ཏི་སརྦ་སིདྡྷི་མེ་ཙ་ཡ་ཙ་ཧཱུྃ་ཧ་ཧ་ཧོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཀ་ནས་འོད་ཟེར་ བདག་ལ་ཐིམ་པར་གྱུར། བཛྲ་མུ་ཏྲི། ཨོཾ་བཛྲ་མུ་ཏྲི་བཾ། དེ་དག་ནི་ཕྱག་རྒྱ། སྤྱིའི་ཕྱག་རྒྱའོ་ཟེར་ད་དེ། དེ་ནི་བདག་གི་རྣལ་འབྱོར། ད་དེ་བདག་བསྐྱེད་དེ་ལ་ཨོཾ་བཛྲ་ཡ་ཀྱ་ཧཱུྃ་ཧཱུྃ་བཛྲ་ཨ་ན་ལ་ཏ་པཉྩ་མ་དམ་པ་ཧཱུྃ་པེ་ཨོཾ་སུམ་བྷ་ཝ་ཤུདྡྷ་ཨན་མེ་སུམ་བྷ་ཝ་ཤུདྡྷ་ཧཾ། སྟོང་པ་ཉིད་དུ་གྱུར། འདབ་མ་སྟོང་དང་ལྡན་པ་ཟེའུ་འབྲུའི་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཨོཾ་དཀར་པོ་ལས་འཁོར་ལོ། ཨོཾ་གྱིས་མཚན་པ་ལས་འོད་ཟེར་འཕྲོས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བྱིན་རླབས་འོད་ཟེར་གྱི་རྣམ་པར་བསྡུས། ཡོངས་སུ་གྱུར། འཁོར་ལོ་དཀར་པོ་ཨོཾ་གྱིས་མཚན་པ་ཟེར་ཅིག་དང་འཁོར་ལོའི་ཕྱག་རྒྱ་བཅུ་ཅན་དག་དང་འདི་རུ། དག་ས་ཡི་རུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བྱིན་རླབས་འོད་ཟེར་གྱི་རྣམ་པར་བསྡུས། ཡོངས་སུ་གྱུར་པ་ལས་དེ་ནས་འཁོར་ལོའི་ལྟེ་བར་འཁོར་ལོ་ཡིས་གསུངས་པ། འཁོར་ལོའི་ལྟེ་བར་ཨོཾ་གྱི་མཐར་ཨོཾ་དག་ས་རྣམ་པར་སྣང་མཛད་དེ་སྐད་ཅིག་ཅིག་པའི་ད་ས་བོན་དེ་སྐད་དེ་འདག་པ་ད་ཡི་ཁོ་བསྐྱེད་རིམ་མའི་སྐབས་སུ་ད། དང་པོ་ས་བོན་བསྐྱེད། དེ་ནས་འོད་ཟེར་འཕྲོ། དེ་ནས་ལྷ་དེ་ཕྱག་མཁན་ཙོགས་ཏེ། འཁོར་ལོའི་ལྟེ་བར་ཨོཾ་གྱི་མཐར་ཨོཾ་སརྦ་བི་སརྦ་ཨ་བ་ར་བི་ཤུདྡྷ་ན་ཧ་ན་ཧཱུྃ་པེ་ཅེས་པའི་སྔགས་ཕྲེང་དཀར་པོ་གཡས་སུ་འཁོར་འོད་འཕྲོ། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་རྣམ་པར་སྣང་མཛད་ཀྱི་གོ་འཕང་ལ་བཀོད། ཚུར་འདུ་ཡོངས་སུ་གྱུར་པ། ཚུར་འདུ་ཡོངས་སུ་གྱུར་པ་ལས་ཟེར་ན། ད་དཔེར་ན་ཡིད་ཀྱི་བསྐྱེད་རིམ་སྐབས་སུ་རྣམ་པར་སྣང་མཛད་ཀྱི་གོ་འཕང་ལ་བཀོད་ཟེར། ད་སྤྲོ་བསྡུ་དེ་བཅོ་ཚར་དེ་ན་ཚུར་འདུ་ཡོངས་སུ་གྱུར་པ་ལས་བདག་ཉིད་ད་རང་ཉིད་ད་རྣམ་པར་སྣང་མཛད་སྐད་ཅིག་ཅིག་པས་ལ། ཚུར་འདུ་ཡོངས་སུ་གྱུར་པ་ལས། བདག་ཉིད་བཅོམ་ལྡན་འདས་ཀུན་རིག་རྣམ་པར་སྣང་མཛད་སྐུ་མདོག་གངས་རིའི་ཕུང་པོ་ལྟ། ཞལ་བཞི་དཀར་བ་ཕྱོགས་བཞིར་གཟིགས་པ། ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་འཁོར་ལོ་རྩིབས་བརྒྱད་པ་བསྣམས། རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ། དར་དཀར་པོའི་སྟོད་གཡོགས་དང་སྨད་གཡོགས་བཞི་པའི་གཟིགས་སྟངས་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེ་ཡང་ངན་སོང་གི་རྒྱུད་ཐམས་ཡོངས་སུ་སྦྱོང་བའི་ཏིང་ངེ་འཛིན་ལ་མཉམ་པར་འཇོག་བཞིན་པ། ཉི་མ་འོད་ཀྱི་རྒྱབ་ཡོལ་མངའ་བ་ལྟར་གསལ་བའི་ཐུགས་ཀར་འཛིན་པའི་དཀྱིལ་འཁོར་གྱི་དབུས་སུ་ཧཱུྃ་དཀར་པོའི་འོད་ཟེར་འཕྲོ། རང་བཞིན་གྱི་གནས་ནས་མགོན་པོ་ཡེ་ཤེས་པ་སྤྱན་དྲངས་བཛྲ་ས་མཉྫ། ད་ཁ་ཅིག་འདི་ཅི་ད་འདིའི་སྐབས་སུ་བཛྲ་ས་མཉྫ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པ། བཅོམ་ལྡན་གཤེགས་སུ་གསོལ། པདྨ་ཀ་མ་ལ་ཡེ་ས། ཨོཾ་བཛྲ་ཨང་ཀུ་ཤ་ཛ། ཨོཾ་བཛྲ་པར་ཤ་ཧཱུྃ། ཨོཾ་བཛྲ་ས་བོ་ཏྲ་པ། ཨོཾ་བཛྲ་གནྡྲ་ཧཱུྃ། ཨོཾ་བཛྲ་ཡཀྵ་ཧཱུྃ། ཨོཾ་སརྦ་བི་ཨོཾ། ཨོཾ་སརྦ་བི་ཨོཾ། སརྦ་བི་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཏོ་ས་མ་ཡ་ཤྲཱི་ཧཱུྃ། ད་དེ་སི་མཇུག་ཏུ་རོ་དེ། ཨོཾ་སརྦ་བི་ཨོཾ་སརྦ་བི་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ག་ཏོ་ས་མ་ཡ་ཨ་བྷི་ཥིཉྩ་ཧཱུྃ། ད་དེ་འདིའི་ཕྱག་རྒྱ་དེ་འདི་རེ་ཞིག་བྱོས། དེ་ནས་ཡིན་ན་ཁོ་རང་དུ་དེ་ནས་མགོ་མི་སྐོར་ཅིག་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨཱཿ་ལས་རིགས་ལྔས་དབུ་བརྒྱན་པར་གྱུར། ད་དག་ས་རྣམ་པར་སྣང་མཛད་དེ་བསྐྱེད་པ་སང་རྣམ་པར་སྣང་མཛད་དེ་བསྐྱེད་བྱུག་གདན་ཕུལ། སྒོ་མ་བཞིའི་ཁ་ནས་དེ་ཕྱོགས་བཅུའི་རྒྱལ་བ་སྲས་བཅས་པ་ཕེབས་ཁ་འདི་བཅོས། དེའི་མཇུག་གི་ཕྱི་འབྲང་གི་བགེགས་བསྐྲད་བཛྲ་ཡཀྵ། དེ་ནས་ཨོཾ་ད་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ལ་ཨོཾ་སརྦ་བི་ཨོཾ་སརྦ་བི་ཨཱཿ་སརྦ་བི་སརྦ་ཏ་ཐཱ་ག་ཏ་ཨོཾ། དེ་ནས་ད་དེ་ལ་ད་རིགས་ལྔ་ཁོ་ན་འདི་ཕུལ་གྱིས་ནས་འདི། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨཱཿ་ལས་རིགས་ལྔས་དབུ་བརྒྱན་པར་གྱུར། ད་འོ་དེ་དམ་པ་ཡང་ཨི་ འཇུག་པ་ཕྱི་འབྲང་གི་བགེགས་ཟེར་ནོ་འཇུག་པ་ནས་ཡང་གོ་གོ་ནས་དེ་ཨོཾ་བཛྲ་ཡཀྵ་དེ་དེ་མ་བཅོས་ནས་ནི་ཨོཾ་བཛྲ་ཡཀྵ་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་ཕྱི་འབྲང་གི་དེ་འོ་མེ་བྲིས་དང་འོ་འབྲི་ནི། རྡོ་རྗེ་བསྡུས་པའི་ལས་རྒྱ། དེ་ནས་ཚངས་པ་ཆེན་པོ་དཔལ་ལྡན་གདན་ལ་བཞུགས་ཏེ་ངན་སོང་གི་རྒྱུད་སྦྱོང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ངན་སོང་གི་རྒྱུད་ལས་རྣམ་པར་གྲོལ་བ་ཞེས། བྱང་ཆུབ་སེམས་དཔའ་ཆེན་པོའི་ཏིང་ངེ་འཛིན་གྱི་འོད་ཟེར་འཕྲོ་བ་དང་བསྡུ་བ། ཕྲེང་བ་ཉིད་ཀྱི་དྲ་བའི་མཛོད་སྤུ་ནས་བྱུང་སྟེ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་སུ་ཀུན་ནས་སྣང་བར་བྱས་ནས་སེམས་ཅན་ཐམས་ཅད་ཉོན་མོངས་པའི་འཆིང་བ་ལས་རྣམ་པར་བདེ་བ་སོ་སོ་ཐོབ་ནས་རང་གི་གནས་ཐམས་ཅད་ཀུན་ཏུ་སྣང་བར་མཆོད་པའི་སྤྲིན་སྣ་ཚོགས་ཀྱིས་མངོན་པར་མཆོད་ནས་བརྒྱ་ཕྲག་སྟོང་དུ་བསྐོར་བར་བྱས་ཏེ་མགོ་བོ་ལ་ཡང་བརྒྱ་ཕྲག་སྟོང་དུ་ཕྱག་བཅོམ་ལྡན་འདས་ཀྱི་སྤྱན་སྔར་ནོར་བུ་དྲི་མ་མེད་པའི་སྟེང་དུ་བཀོད། འདི་སྐད་ཅེས་གསོལ་ཏོ། ཟེར་བྱ་བོར་བ་བཟང་། ཨེ་མ་སངས་རྒྱས་སངས་རྒྱས། ཨེ་མ་སངས་རྒྱས་མཛད་པ་ལས། གང་ཞིག་ངན་སོང་དག་སྦྱངས་ནས། བྱང་ཆུབ་མཆོག་ཉིད་ལ་བཀོད། ད་མཆོད་པ་བཞིན། ཨོཾ་བཛྲ་ཡཀྵ་ཧཱུྃ། ཧཱུྃ་བཛྲ་ཨ་ན་ལ་ད་བཛྲ་མན་དཱ་ར་ན་ཧཱུྃ་བྷེ། ཨོཾ་སུམྦྷ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ། སྟོང་ད་འདིའི་རིགས་སུ་གྱུར་པ་དེ་ལ་མང་ཆེ་སྟོང་པ་ཉིད་དེ་ཁོ་རང་ཁ་གྲངས་མ་བརྒྱབ་བྱས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་དགོས་པ་ཟེར། ད་དེ་ནས་ནི་ཀུན་ལ་དྭགས་དང་གང་སོང་ཆ་མང་པོ་ཞུས་ཏེ་ད་ཁ་མང་ཆེ་སྟོན་ཀ་མག་ད་ཚང་མས་སྟོང་པའི་ངང་ལས་མ་ནི་དགའ་བོ་ན་དེ་ཚང་མ་ཡང་ཁ་ཅིག་ཁ་ཅིག་ག་ད་དཔེ་ཆ་ཁོ་རེ་ན་འོ་ཀ་འདི་གཏོང་ཆོག་གསུངས་དགོས་ཀྱང་སྐྱབས་མགོན་རིན་པོ་ཆེ་ན་ནིང་ད་འདི་ཚང་མ་ལོག་སྟེ་གོ་བསྡུར་ཙོགས་མང་པོ་སོང་བ་དེ་ངས་དམིགས་བསལ་ལས་ཁྱུང་དཀར་རིན་པོ་ཆེ་བཀའ་འདྲི་ཞུས་པ་ཡིན། ད་དེ་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཟེར་ད་དེ་ད་སྟོང་ཉིད་གདེང་ལྡན་གྱི་གྲྭ་བླ་མ་ཅིག་ཡིན། ད་ཁོ་སྣང་སྲིད་རྣམ་དག་དེ་སྟོང་པ་ཉིད་དུ་ཡོད་པ་སང་ཁོ་སྟོང་པའི་ངང་ལས་གསུངས་བཏང་ན་འགྲིག་ད་ང་ཚོ་ལས་དང་པོ་པ་ལ་དང་པོ་སྟོང་པ་ཉིད་དུ་གྱུར་ཏེ་སྟོང་པའི་ངང་ལས་ཟེར་ན་དེ་བཙུགས་འདྲ་ཟེར། ད་སྐྱབས་མགོན་རིན་པོ་ཆེ་དང་དག་ས་མཁན་ཆེན་ཉི་མ་རྒྱལ་མཚན་ཚང་མ་ལོག་སྟེ་དེ་བཅོས་ཅིག་རེད། དེ་མཁན་པོ་ཉི་མ་རྒྱལ་མཚན་སྒོ་ནས་དེ་ཡི་སྟོང་པ་ཉིད་དུ་གྱུར་ཏོ་དེ་ཡོད་པ་དེ་ཡག་པོ་རག་ཙམ་ཞུས་སོང་གོ། དེ་ནས་ཡང་ཁོ་གྲྭ་པ་ཚང་མ་ཡང་སོ་སོའི་ཁ་ཅིག་ཁ་ཅིག་ང་རྒྱལ་ཆེན་མོ་ཡིན་པ་སང་དག་སང་སྟོན་ཀ་མག་ད་དེ་འདབ་སྐྱོར་བཅོས་ན་དཔེར་ན་མཚམས་པ་འོ་ནི་མཚམས་པ་དང་གཅིག་པ་ཡིན་ན་བ་ད་ཁོ་མཚམས་པ་དང་ཆོ་ག་གཞུང་གཉིས་པོ་གཅིག་གཅིག་སོང་པ་སང་། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་དེ་དགོས་རེད་ཟེར་ཀྱང་ཁྱུང་དཀར་རིན་པོ་ཆེ་ཁོང་རེ་མོལ། ཨོཾ་ལས་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ་བ་སོ་སོའི་ནང་དུ་ཨ་ཡིག་ཞུ་བ་ལས་ཆོས་མེ་ཏོག་བདུག་སྤོས་སྣང་གསལ་རོལ་མོ་རྣམས་དྭངས་ཤིང་ཐོགས་པ་མེད་པ་ནམ་མཁའ་ཨར་གྱུར། ད་ལྟའི་མཆོད་པ་བྱིན་རླབས་དེ་ལ་ཨོཾ་ཨཱཿཧཱུྃ་འདུག་ལ་ལྕེབ། ད་ལྟའི་ང་དེ་མཆོད་པ་ཁ་སོང་ཁ་ཚོ་དེ་ཨོཾ་བཛྲ་ཨརྒྷཾ་ཨཱཿཧཱུྃ་ཟེར་ཨརྒྷཾ་ནས་ཤབྡ་བར་དུ། ད་དེ་མཆོད་པ་དེ་ཁ་སོ་པ་སང་ད་མཆོད་པ་ད་བདག་བསྐྱེད་དེ་ལ་མཆོད་པ་ཕུལ་ལ་ནི། བསོད་ནམས་ཞིང་དུ་གྱུར་པའི་སངས་རྒྱས་ལ། སྣང་ལ་རང་བཞིན་མེད་པའི་མཆོད་ཡོན། སྣང་སྟོང་དབྱེར་མེད་གསུམ་གྱིས་འབུལ་ལགས་ན། བདེ་སྟོང་གཉིས་མེད་ཐུགས་ཀྱིས་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨརྒྷཾ་པྲཛྙཱནྟ་པུཉྩ་མིང་ག་ས་མུ་དྲ་སརྦ་ས་མ་ཡེ་ཧཱུྃ། གསུམ་གྱིས་འབུལ་ལགས་ན། བདེ་སྟོང་གཉིས་མེད་ཐུགས་ཀྱིས་བཞེས་སུ་གསོལ། ཨོཾ་སརྦ་ཏ་ཤབྡ་པྲཛྙཱནྟ་པུཉྩ་མིང་ག་ས་མུ་ན་ས་མ་ཡ་ཧཱུྃ། ད་ཕྱག་རྒྱའི་རྐང་ཙོགས་དེ་ཡི་འདི་འདི་ད་འདི་འདི་པ་དེ་རྒྱ་ལ་ཙོགས་ཤིག་ཤེས་དགོས་གསུངས་འདུག་པ། འགྲོ་བ་རྒྱུད་ལྔ་འཁོར་བའི་དཀྱིལ་འཁོར་དུ། དུག་ལྔ་འཁྲུལ་འཁོར་གྱིས་གཟིར་འགྲོ་ཚེ་ན། ཐུགས་རྗེས་དུག་ལྔ་འཁྲུལ་འཁོར་འཇོམས་མཛད། ཐུགས་རྗེའི་བདག་ཉིད་ཁྱོད་ལ་ཕྱག་འཚལ་ལོ། སེམས་ཅན་སྨིན་ཅིང་གྲོལ་བར་བྱ་བའི་ཕྱིར། སེམས་ཅན་ཁམས་ན་བཞུགས་ཤིང་བྱོན་གྱུར་ཀྱང་། ཆགས་པས་མ་གོས་པདྨ་ལྟར་དག་པ། འདོད་ཆགས་དག་པའི་བདག་ཉིད་ཁྱོད་ལ། སེམས་ཅན་དྲན་པ་ཆོས་ཀྱིས་ཕོངས་གྱུར་པས། མ་རིག་ཐིབས་པོ་ནང་དུ་སོང་བ། འཕགས་པའི་ནོར་བདུན་དག་གིས་ཚིམ་མཛད་པ། ཡེ་ཤེས་སྒྲོན་མེ་ཁྱོད་ལ་ཕྱག་འཚལ། སེམས་ཅན་འཁོར་བའི་རྒྱ་མཚོ་ནུབ་པ་ལས། ཐུགས་རྗེ་ཐབས་དང་ཤེས་རབ་གྲུ་ཆ་ནས། ཞི་བ་རིན་ཆེན་གླིང་དུ་བསྐྱོད་མཛད། ཀུན་གྱི་དེད་དཔོན་ཁྱོད་ལ་ཕྱག་འཚལ་ལོ། སེམས་ཅན་ལས་ཀྱི་ཆུ་བོ་ནུབ་པ་ལ། དམ་ཆོས་བདུད་རྩིའི་ཟམ་པས་སྒྲོལ་མཛད་ཅིང་། འཕགས་ལམ་མཛད་པ། གསུང་གི་མངའ་བདག་ཁྱོད་ལ་ཕྱག་འཚལ་ལོ། དེ་རུ་བྱ་བར་བར་བ་ད་འདི་འདས་མ་འདི་ཅི། རང་གི་ཐུགས་ཀར་ཟླ་བའི་གདན་ལ་ཧཱུྃ་གི་མཐར་སྙིང་པོ་དེའི་མཐར་རྩ་རིག་གི་སྔགས་ཀྱིས་བསྐོར། འོད་འཕྲོས་སེམས་ཅན་ཐམས་ཅད་ཀྱི་དོན། ཚུར་འདུ་སྔགས་ཕྲེང་ལ་ཐིམ་ཞིང་འཁོར་བར་གྱུར། ཨོཾ་སརྦ་བིདྷ་སརྦ་ཨ་བ་ར་ཎ་བི་ཤྭ་དྷ་ན་ཧ་ན་ཧཱུྃ་ཕཊ་ཟེར། ད་དེ་རྣམ་པར་སྣང་མཛད་དེ་བཟུང་སྟེ། ཨོཾ་བདེ་ལེགས་སུ་གྱུར་ཅིག་ཀུན་རིག་གི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་ཅིག་འདུག་བ་ལ་དེ། དེ་ནས་ཨོཾ་སརྦ་བིདྷ་སརྦ་ཨ་བ་ར་ཎ་བི་ཤྭ་དྷ་ན་ད་སྙིང་པོ་དེ་སོང་། དེ་ནས་ད་གཅིག་དྲིལ་རྫོགས་དེ་ལ་ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་ཏུ་རོ་ག་རི་པ་རི་ཤུདྡྷ་རཀྟ་ཏ་ཐཱ་ག་ཏ་ཨཱརྱ་ཏེ་ས་མ་ས་མ་ནུ་ཏེ་ཏམ་ཤོདྷ་ཤོདྷ་སརྦ་པཱ་པཾ་བི་ཤུདྡྷེ་སརྦ་ཀརྨ་ཨ་བ་ར་ཎ་བི་ཤྭ་དྷ་ན་ཡེ་སྭཱ་ཧཱ་ཟེར་བ། ད་བུམ་པ་ལས་དེ་ཁོག་ད་བུམ་པ་བཅོས་དེ་ཁོག་པ་ད་དེ་ནས་སོ། ཨོཾ་བཛྲ་ཡ་ཀྱ་ཧཱུྃ་ཧཱུྃ་བཛྲ་ཨ་ན་ལ་ད་པ་ཛ་མ་ད་བཛྲ་ན་ཧཱུྃ་ཕཊ། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ། ཨ་ཧཾ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པད་ཟླའི་གདན་ལ་པདྨ། པདྨ་ལས་བྱུང་བའི་བུམ་པ་གཉིས། དཀར་པོ་ལྟེ་བ་ཆེ་བ་ཞབས་ཀྱུ། མགྲིན་པ་འགྲེང་བ་ཁ་དབྱེ་བ་མཆུ་འཕྱང་བ། ལྷ་མཛེས་ཀྱི་གོས་ཀྱིས་མགུལ་བཅིངས་ཤིང་དཔག་བསམ་གྱི་ཤིང་གི་ཁ། བཅུད་བཟང་པོ་ཡོངས་སུ་གང་བ། བུམ་པ་གཉིས་ཀྱི་རྣམ་རྒྱལ་བུམ་པའི་དབུས་སུ་བུམ་ཅན་ཨ་སེང་ཨ་ལས་སེང་གེ། ཤར་དུ་ཧཱུྃ་གམ་ཧཱུྃ་ལས་གླང་ཆེན། ལྷོར་ཏྲཾ་ཏྲཾ་ལས། ནུབ་ཏུ་ཧྲཱིཿ་འམ་ཧྲཱིཿ་ལས་རྨ་བྱ། བྱང་དུ་ཨ་ཀམ་ཨ་ལས་མཁན་སྟེང་གི་བཏེགས་པ་རིན་པོ་ཆེ། ཡངས་ཤིང་རྒྱ་ཆེ་བ་ལྷ་ཡི་གནས་ཐམས་ཅད་དུ་ཧྲཱིཿ་ལས་པདྨ་དང་ཨ་ལས་གདན་དང་བཅས་པར་གྱུར། དབུས་ཀྱི་གདན་གྱི་སྟེང་དུ་ཨོཾ་ལས་འཁོར་ལོ་དཀར་པོ། ཨོཾ་གྱི་མཚམས་དཔག་ཏུ་མེད་པའི་འོད་ཟེར་འཕྲོ། གཞལ་དུ་མེད་པའི་སེམས་ཅན་གྱི་དོན་མཛད་པ་12ཀྱི་ཚུལ་དུ་མཛད། སླར་འདུ་ཆོས་ཀྱི་ཡི་གེ་ལ་ཐིམ། ཡོངས་སུ་གྱུར། བཅོམ་ལྡན་འདས་ཀུན་རིག་རྣམ་པར་སྣང་མཛད་སྐུ་མདོག་གངས་རིའི་ཕུང་པོ་ལྟ་བུ། ཞལ་བཞི་དཀར་བ་ཕྱོགས་བཞི་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་འཁོར་ལོ་རྩིབས་བརྒྱད་པ། རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ། དར་དཀར་སྟོད་གཡོགས་དང་སྨད་གཡོགས་གསོལ་བ། ཞི་བའི་གཟི་མདངས་ཅན་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེ་ཡང་ངན་སོང་གི་རྒྱུད་ཡོངས་སུ་སྦྱོང་བའི་ཏིང་ངེ་འཛིན་ལ་མཉམ་པར་ཉི་མ་འོད་ཀྱི་རྒྱབ་ཡོལ་མངའ་བ་ཟེར་བ་ཨི་ཐག་དེ་བཅད་ཅི། ད་དེ་ཅི་སྔ་ལ་ཨི་དེ་ཚང་མ་བློ་སྐྱོ་དང་འགྲོ། འཁོར་ལོ་དཀར་མོ་ཨོཾ་ཅི་ཙམ། གཞལ་དུ་མེད་པའི་སེམས་ཅན་གྱི་དོན་མཛད་པ་12ཀྱི་ཚུལ་དུ་མཛད། སླར་འདུ་ཆོས་ཀྱི་ཡི་གེ་ཡོངས་སུ་གྱུར་པ་ལས་ཟེར་ག་འདི་དེ་ཚང་མ་ལ་ད་ཙོག་ཀྱང་འོ་ག་ད་ད་སེ་དེ་ཟེར་ག་རུ་རྣམ་པར་སྣང་མཛད་དེ་སོང་པ་ཡ། རྣམ་པར་སྣང་མཛད་དེ་སོང་པ་ཡ། ཉི་མ་འོད་ཀྱི་རྒྱབ་ཡོལ་མངའ་བ། ད་ད་སེ་དེ་འཁོར་ལོ་དེ་སོང་ཚར་བ་པ། ཕྱོགས་བཞིར་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། ཏྲཾ་ལས་རིན་པོ་ཆེ་ཏྲཾ་གྱི། ཧྲཱིཿ་ལས་པདྨ་ཧྲཱིཿ་མཚན་པ། ཨ་ལས་སྣ་ཚོགས་རྡོ་རྗེ་ཨས་མཚན་པ་རྣམས། དཔག་ཏུ་མེད་པའི་འོད་ཟེར་འཕྲོས། གཞལ་དུ་མེད་པའི་སེམས་ཅན་གྱི་དོན་མཛད་པ་12ཀྱི་ཚུལ་དུ་མཛད་ལ་འདུད། ཆོས་ཀྱི་ཡི་གེ་ལ་ཡོངས་སུ་གྱུར་པ་ལས། ཤར་དུ་འབྱུང་བའི་རྒྱལ་པོ་སྐུ་མདོག་དཀར་པོ་ཕྱག་གཉིས་མཉམ་གཞག་གི་ཕྱག་རྒྱ་རྡོ་རྗེ་རྩེ་ལྔ་པ་ལྟེ་འོག་ཏུ་འཛིན་པ། ལྷོར་རྒྱལ་མཆོག་རིན་ཆེན་མཐིང་ག་ཕྱག་གཉིས་མཆོག་སྦྱིན་གྱི་ཏིང་ངེ་འཛིན་གྱི་ཕྱག་རྒྱས་རིན་པོ་ཆེ་ཕྱག་དགུ་པ། ནུབ་ཏུ་ཤཱཀྱ་རི་དབང་དམར་སེར་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་པདྨ། བྱང་དུ་མེ་ཏོག་ཆར་གྱི་སྣ་ཚོགས་མདོག་གཡས་སྐྱབས་སྦྱིན་དང་གཡོན་ཏིང་ངེ་འཛིན་ཕྱག་རྒྱ་སྣ་ཚོགས་རྡོ་རྗེ་འཛིན་པ། བཞི་རྐང་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས། ཉི་མ་འོད་ཀྱི་རྒྱབ་ཡོལ་དང་ལྡན་པ། ད་འདི་ལས་བུམ་དེ་མ་ནི་མེད་ཀག་ད་འདི་ལ་གཅིག་གཅིག་ལས་བུམ་གྱི་ནང་དུ་དཔལ་ལྡན་གདན་ལ་བུམ་ཟན་ཁྱང་ལས་ཕྱེ་བ་ཁྱང་གིས་མཚན་པ་ལས། དཔག་ཏུ་མེད་པའི་འོད་ཟེར་འཕྲོས། གཞལ་དུ་མེད་པའི་སེམས་ཅན་གྱི་མཛད་པ་12ཀྱི་ཚུལ་དུ་མཛད། སླར་འདུས་ཆོས་ཀྱི་ཡོངས་སུ་གྱུར་པ་ལས། རྡོ་རྗེ་གནོད་སྦྱིན་སྐུ་མདོག་ནག་པོ། ཡངས་པ་རྒྱལ་བ་བརྩེགས་པ་ཁྲོ་བོ་རྡོ་རྗེ་རྩེ། རབ་ཏུ་མཚན་པ་མཆེ་བ་ཞལ་གྱི་གྲྭ་གཉིས་སུ། སྟག་ལྤགས་ཀྱི་སྨད་དཀྲིས་པ། ཞབས་སེམས་སྐྱིལ་གྱིས་བཞུགས་པ། ཟླ་བ་འོད་ཀྱི་རྒྱབ་ཡོལ་མངའ་བ། གཙོ་འཁོར་ཐམས་ཅད་ཀྱི་སྤྱི་བོར་ཨོཾ་དཀར་པོ་མགྲིན་པ་ཨ། ཐུགས་ཀར་ཧཱུྃ་སྔོན་པོ་དང་བཅས་པ་འོད་ཟེར་ཡོད་པ་དང་འདྲ་བའི་ཡེ་ཤེས་པ་ཅན། བཛྲ་ས་མ་ཛ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གཤེགས་སུ་གསོལ། བཅོམ་ལྡན་བསྐལ་པ་གྲངས་མེད་དུ་མ་རུ། འགྲོ་ལ་བརྩེ་ཕྱིར་ཐུགས་རྗེ་རྣམ་སྦྱོར། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པ། ཁྱེད་ཀྱིས་འགྲོ་དོན་མཛད་དོ་འདི་ལ། དེ་ཕྱིར་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས། རྫུ་འཕྲུལ་བྱིན་རླབས་སྣ་ཚོགས་སྟོན་མཛད། མཐའ་ཡས་སེམས་ཅན་ཚོགས་རྣམས་བསྒྲལ་བའི་ཕྱིར། ཡང་དག་འཁོར་དང་བཅས་ཏེ་གཤེགས་སུ་གསོལ། ཛ་ཧཱུྃ་བཾ་ཧོ་མ་ཀ་རུ་ཨེ་མ་ཀ་ཨེ་ཧེ། བཅོམ་ལྡན་འདིར་ནི་བྱོན་པ་ལས། བདག་ཅག་བསོད་ནམས་བསྐལ་པ་འདི། བདག་གིས་ཆོས་བཞིན་ཐུགས་ལ་དགོངས་ཤིང་གནང་བར་མཛོད། བདེ་བར་གཤེགས་སོ་བཅོམ་ལྡན་འདས། ཚུར་གཤེགས་འདི་ནི་བཞུགས་སུ་གསོལ། བདག་གིས་ཆོས་བཞིན་ནི་འདི་ཉིད་དུ་ནི་བཞུགས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་གངྒ་ན་ས་མ་ཡེ་སྭཱ་ཧཱ། ཇི་ལྟར་བསྟན་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་གྲུབ། ཆོས་ནི་རྟོགས་པ་ཡི། དེ་བཞིན་བདག་གིས་ཁྲུས་བགྱིའོ། ཨོཾ་སརྦ་ག་ཏ་ཨེ་བི་གྷ་ཏོ་ས་མ་ཡ་ཤྲཱི་ཧཱུྃ། བདག་དང་འགྲོ་ལ་ཐུགས་བརྩེ། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་དག་གིས། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ཨོཾ་པདྨ་ཀ་མ་ལ་ཡེ་ས་ཏྭ། ཨོཾ་བཛྲ་པུཥྤེ་ཨཱཿཧཱུྃ། ཨོཾ་བཛྲ་དྷཱུ་པེ་ཨཱཿ། ཨོཾ་བཛྲ་ཨཱ་ལོ་ཀེ་ཨཱཿཧཱུྃ། ཨོཾ་བཛྲ་གནྡྷེ་ཨཱཿ། ཨོཾ་བཛྲ་ནི་མི་ཏེ་ཨཱཿཧཱུྃ། ཨོཾ་བཛྲ་ཨང་ཀུ་ཤ་ཛ། ཨོཾ་བཛྲ་པྲ་ཤ་ཧཱུྃ། ཨོཾ་བཛྲ་ས་བོ་ར་བ། ཨོཾ་བཛྲ་གནྡྲ་ཧཱུྃ། ཨོཾ་བཛྲ་ཡཀྵ་ཧཱུྃ། ཨོཾ་བཛྲ་རཀྵ་ཧཱུྃ། ཨོཾ་པྲ་བ་ར་སང་ཀ་ར་ཨརྒྷཾ་པྲཛྙཱ་ཙ་སྭཱ་ཧཱ། ཨོཾ་སརྦ་བྷི་ཨོཾ། ཨོཾ་སརྦ་བྷི། སརྦ་བྷི་ཨོཾ། ལྷ་ཐམས་ཅད་ཀྱི་ཐུགས་ཀར་ཟླ་བའི་རྡོ་རྗེ། མཚན་པར་འགྱུར། ས་མ་ཡ། ས་ཏམ་བཛྲ་ཏྲི་ཏྲ་མ། ཨོཾ་སརྦ་བྷྱ་ཏྲི་ཤཱུལ་ཛཿ་ཧཱུྃ་པཾ་ཧོ། ས་མ་ཡ་ཏམ་ས་མ་ཡ་ཏམ་ཨ་ཧང་སརྦ་བྷྱ་སརྦ་བྷྱ་སརྦ། ཨོཾ་སརྦ་བྷྱ་སརྦ་ཨ་བ་ར་ཎ་བི་ཤུ་དྷ་ན། དག་ས་ཁོ་རང་རྒྱལ་བ་རིགས་ལྔ་ཡི་མ་ཎི་མེད་དེ་འདུག་དག་ས་ཨི་ཆ་ཚང་དེ་མ་ཎི་ཨི་ས་མ་ཡ་ཙ་ཙ་ག་འདི་ཙོག་དེ་འདུག་ད་ཁོ་རང་བསྐྱེད་རིམ་འདི་བཅོས་ཡི་ཨ་ཧང་ཟ་ནས་ཡབ་ཡུམ་བདེ་སྟོང་གཉིས་མེད་དེ་སྤྱན་དྲངས་སརྦ་བྷྱ་དེ་མ་ཎི་ད་ཨི་སརྦ་བྷྱ་སརྦ་ཨ་བ་ར་ཎ་བི་ཤུ་དྷ་ན་རྣམ་པར་སྣང་མཛད་སོང་། ད་དེའི་སྟེང་ནས་ཧཱུྃ་དེ་མཚམས་ནས་ཏྲཾ་དེ་མཚམས་ནས་ཧྲཱིཿ་དེ་ཚང་ཀོ་མ་ཎི་ཡིག་འབྲུ་བཅུ་ལང་མེད་དེ་འདུག་ད་དག་ས་ཙོག་དེ། ཡང་ད་དག་ས་རྣམ་པར་སྣང་མཛད་དེ་སོང་། ས་མ་ཡ། ས་ཏམ་བཛྲ་ཏྲི་ཏྲ་མ། ཨོཾ་སརྦ་བྷྱ་ཏྲི་ཤཱུལ་ཛཿ་ཧཱུྃ་པཾ་ཧོ། ས་མ་ཡ་ཏམ་ས་མ་ཡ་ཏམ་ཨ་ཧང་སརྦ་བྷྱ་སརྦ་བྷྱ་སརྦ་བྷྱ། ཨོཾ་སརྦ་བྷྱ་ཧཱུྃ། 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 ས་མ་ཡ། ས་ཏམ་བཛྲ་ཏྲི་ཏྲ་མ། ཨོཾ་སརྦ་བྷྱ་ཏྲི་ཤཱུལ་ཛཿ་ཧཱུྃ་པཾ་ཧོ། ས་མ་ཡ་ཏམ་ས་མ་ཡ་ཨ་ཧང་སརྦ་བྷྱ་སརྦ་བྷྱ་སརྦ། ཨོཾ་སརྦ་བྷྱ་བྷྱ། ཨོཾ་སརྦ་བྷྱ་བྷྱ། ཨོཾ་སརྦ་བྷྱ། ས་མ་ཡ། ས་ཏམ་བཛྲ་ཏྲི་ཏྲ་མ་ཏྲ། ཨོཾ་སརྦ་བྷྱ་ཏྲི་ཤཱུལ་ཛཿ་ཧཱུྃ་པཾ་ཧོ། ས་མ་ཡ་ཏམ་ས་མ་ཡ་ཏམ་ཨ་ཧང་སརྦ་བྷྱ་སརྦ་བྷྱ་སརྦ། ཨོཾ་སརྦ་བྷྱ་ཨ། ཨོཾ་སརྦ་བྷྱ། ཨོཾ་སརྦ་བྷྱ་ཨ། ས་མ་ཡ། ས་ཏམ་བཛྲ་ཏྲི་ཏྲ། སརྦ་བྷྱ་ཏྲི་ཤཱུལ་ཛཿ་ཧཱུྃ་པཾ་ཧོ། ས་མ་ཡ་ཏམ་ས་མ་ཡ་ཨ་ཧང་སརྦ་བྷྱ་སརྦ་བྷྱ་སརྦ་བྷྱ། ཨོཾ་སརྦ་བྷྱ་ཏྲ། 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 ད་གི་ཅི་འདུག་ཡིན། ད་བཛྲ་ཏྲ་བཛྲ་ཏྲི་ཏྲ། སུ་རེ་ས་ཏམ་མོང་ཆིན་ད་ད་འདི་ནི་བཙུགས་ཟིན་འདུག་ལེ། ད་དེ་བཅོས་མེད་འགྲོ། སུ་རེ་ས་ཏམ་བཛྲ་ཡ་ཀྱ། བཛྲ་ཡ་ཀྱ་ཏྲི་ཤཱུལ་ཛཿ་ཧཱུྃ་པཾ་ཧོ། ས་མ་ཡ་ཏམ་ས་མ་ཡ་ཏམ་ཨ་ཧང་བཛྲ་ཡ་ཀྱ་བཛྲ་ཡ་ཀྱ་བཛྲ། ཨོཾ་བཛྲ་ཡ་ཀྱ་ཧཱུྃ། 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 ཨོཾ་སརྦ་བྷྱ་ཨོཾ། ཨོཾ་སརྦ་བྷྱ་ཨ། ཨོཾ་སརྦ་བྷྱ་ཧཱུྃ། ཨོཾ་བུདྡྷ་ཨེ་ཛ་ཨོཾ། ཨོཾ་བཛྲ་ཨེ་བི་ཥིཉྩ་ཧཱུྃ། ཨོཾ་རཏྣ་ཨེ་བི་ཥིཉྩ་ཏྲཾ། ཨོཾ་པདྨ་ཨེ་བི་ཥིཉྩ་ཏྲཾ། ཨོཾ་ཀརྨ་ཨེ་བི་ཥིཉྩ་ཨ། དེ་ལྟར་དབང་བསྐུར་བའི་རིགས་ལྔ་བདག་ཉིད། རྡོ་རྗེ་རྩེ་ལྔ་པ་རེ་རེས་དབུ་བརྒྱན་པར་གྱུར། ད་འདི་ འཕྲིན་ལས་བཅོལ་ཅི་དེ་ཡང་ཁོ་རང་ཡང་ད་སེ་རྒྱལ་བ་རིགས་ལྔའི་མེད་མེད་ག་རིགས་ལྔའི་རྐྱང་རྐྱང་ཡིན་ད་ཀོ་རེ་ལོག་ཙོག་རྐྱང་རྐྱང་། ཨའི་ཙོག་ཞིག་བཏོན་ལྟ་ན་ཚར་ཅི་ཅི། ཨོཾ་ན་མོ་ཐ་གི་འདུ། ན་མོ་བྷ་ག་བ་ཏེ་སརྦ་ཏུ་རང་ག་ཏེ་པ་རི་ཤུདྡྷ་ནི་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་ཤུདྡྷ་ནི་ཤུདྡྷ་ནི་པཱ་པཾ་བི་ཤུདྡྷ་ནི་ཤུདྡྷེ་བི་ཤུདྡྷེ་སརྦ་ཀརྨ་ཨ་བ་ར་ཎ་བི་ཤུདྡྷ་ནི་བ་བཅོམ་ལྡན་འདས་ཀུན། སརྦ་ཨ་བ་ར་ཎ་བི་ཤུདྡྷ་ན་ཧ་ན་ཧོཾ་བྷྱོ་བཅོམ་ལྡན་འདས་ངན་སོང་ཡོངས་སུ་སྦྱོང་བ་གཟི་བརྗིད་ཀྱི་རྒྱལ་པོ་ཀུན་རིག་རྣམ་པར་སྣང་མཛད། བདག་སོགས་སེམས་ཅན་ཐམས་ཅད་ལ་ཟབ་གསལ་གཉིས་སུ་མེད་པ་ལམ་གྱི་རྟོགས་པ་མཐའ་དག་རྒྱུད་ལ་སྐྱེ་བར་མཛད་དུ་གསོལ། ཨོཾ་ན་མོ་བྷ་ག་བ་ཏེ་སརྦ་ཏུ་རང་ག་ཏེ་པ་རི་ཤུདྡྷ་ནི་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་ཤུདྡྷ་ནི་ཤུདྡྷ་ནི་པཱ་པཾ་བི་ཤུདྡྷ་ནི་ཤུདྡྷེ་བི་ཤུདྡྷེ་སརྦ་ཀརྨ་ཨ་བ་ར་ཎ་བི་ཤུདྡྷ་ན་ཡེ་སྭཱ་ཧཱ། ཨོཾ་སརྦ་བྷྱ་འབྱུང་བའི་རྒྱལ་པོ་དང་། ཨོཾ་སརྦ་བྷྱ་ཕེ་རྒྱལ་མཆོག་རིན་ཆེན་དང་། ཨོཾ་སརྦ་བྷྱ་ཨ་ཤཱཀྱ་རི་དབང་། ཨོཾ་སརྦ་བྷྱ་ཏྲེ་མེ་ཏོག་ཆར་གྱིས་ཏེ། དེ་བཞིན་གཤེགས་པ་བཞིས་བདག་སོགས་སེམས་ཅན་ཐམས་ཅད་ལ་ཟབ་གསལ་གཉིས་སུ་མེད་ལམ་གྱི་རྟོགས་པ་དང་རྒྱུད་ལ་སྐྱེ་བར་མཛད་དུ་གསོལ། ཨོཾ་ན་མོ་བྷ་ག་བ་ཏེ་སརྦ་ཏུ་རང་ག་ཏེ་པ་རི་ཤུདྡྷ་ནི་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་སམ་ཡག་སམ་བུདྡྷཱ་ཡ་ཏདྱ་ཐཱ། ཨོཾ་ཤུདྡྷ་ནི་ཤུདྡྷ་ནི་སརྦ་པཱ་བི་ཤུདྡྷ་ནི་ཤུདྡྷེ་བི་ཤུདྡྷེ་སརྦ་ཨ་བ་ར་ཎ་བི་ཤུདྡྷ་ན་ཡེ་སྭཱ་ཧཱ། ཨོཾ་བཛྲ་ཡཀྵ་རྡོ་རྗེ་གནོད་སྦྱིན་གྱིས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་ཟབ་གསལ་གཉིས་སུ་སོགས་པའི་ལམ་གྱི་རྟོགས་པ་མཐའ་དག་རྒྱུད་ལ་སྐྱེ་བར་མཛད་དུ་གསོལ། ད་མཆོད་པ་བྱིན་རླབས་ཚོགས་པ་བུམ་པ་འགྲིག་སོང་། ད་ཕལ་ཆེར་ཡང་མཆོད་པ་རྣམས་ཟེར་མཁན་དེ་ཡིག་ཆུང་ཡིན་གྱི་འདུག་འདི། ད་མཆོད་པ། ད་འདི་དེ་གླིང་བཞི་ཆེན་སྟོང་གསུམ། ད་རྟགས་གསལ་དེ་ཚུགས་བཞིན་འདུག་ཨོ། ད་ཨོཾ་བཛྲ་ཡཀྵ་ཧཱུྃ་ཧཱུྃ་བཛྲ་ཛྭ་ལ་ཨ་ན་ལ་དྷ་པཉྩ་མ་ཏ་པཉྩ་ར་ཎ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ། སོ་སོའི་ནང་དུ་ཨ་ཡིག་ཞུ་བ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་རྣམས་དྭངས་ཤིང་ཐོགས་པ་མེད་མཉམ་པར་གྱུར། ཨོཾ་བཛྲ་ཨརྒྷཾ་ཤབྡ་ཨཱཧཱུྃ། གླིང་བཞི་སྲིད་གསུམ་འཇིག་རྟེན་ན། བདག་པོ་བཟུང་དང་མ་བཟུང་བའི། མཆོད་ཡོན་ཇི་སྙེད་མཆིས་པ་རྣམས། མ་ལུས་བདག་གིས་ཡོངས་སུ། བུམ་པའི་ལྷ་ཚོགས་མཆོད་ཕྱིར་འབུལ། བཞེས་ནས་བདག་ལ་མཆོད་ཅིག་ཨོཾ་སརྦ་ཏ་ཐཱ་ག་ཏ་ཨརྒྷཾ་པྲཛྙཱནྟ་སྭཱ་ཧཱ། གླིང་བཞི་སྲིད་གསུམ་འཇིག་རྟེན་ན། བདག་པོ་བཟུང་དང་མ་བཟུང་། ཞབས་བསིལ་ཇི་སྙེད་མཆིས་པ་རྣམས། མ་ལུས་བདག་གིས་ཡོངས་བཟུང་སྟེ། བུམ་པའི་ལྷ་ཚོགས་མཆོད་ཕྱིར། བཞེས་ནས་བདག་ལ་མཆོད་ཅིག་ཨོཾ་སརྦ་ཏ་ཐཱ་ག་ཏ་པཱདྱཾ་པྲཛྙཱནྟ་སྭཱ་ཧཱ། གླིང་བཞི་ཕྱོགས་སྐྱོང་ རྟེན་ན། བདག་པོ་བཟུང་དང་མ་བཟུང་བའི། རོལ་མོ་ཇི་སྙེད་མཆིས་པ་རྣམས། མ་ལུས་བདག་གིས་ཡོངས་བཟུང་། བུམ་པའི་ལྷ་ཚོགས་མཆོད་ཕྱིར་འབུལ། བཞེས་ནས་བདག་ལ། ཨོ་མ་སརྦ་ཏ་ཐཱ་ག་ཏ་ཤབྡ་པྲ་ཏཱིཙྪ་སྭཱ་ཧཱ། ད་ཡི། སྣང་སྟོང་རྡོ་རྗེ་ནམ་མཁའི་དབྱིངས། ཆོས་དབྱིངས་ཡེ་ཤེས་རྡོ་རྗེ་སྐུ། བྱང་ཆུབ་ཆེན་པོའི་ཕྱག་རྒྱ་ཅན། ཕྱག་འཚལ་རྣམ་པར་སྣང་མཛད་ལ། གཟུང་འཛིན་རྡོ་རྗེ་བརྟན་པའི་ས། མེ་ལོང་ཡེ་ཤེས་རྡོ་རྗེ་སྐུ། བདུད་འདུལ་ཆེན་པོའི་ཕྱག་རྒྱ་མཛད། ཕྱག་འཚལ་མི་བསྐྱོད་རྡོ་རྗེ་ལ། རིན་ཆེན་རྡོ་རྗེ་འབར་བའི། མཉམ་ཉིད་ཡེ་ཤེས་ངོ་བོ་ཉིད། མཆོག་སྦྱིན་ཆེན་པོའི་ཕྱག་རྒྱ་མཛད། ཕྱག་འཚལ་རིན་ཆེན་འབྱུང་ལྡན་ལ། འདོད་ཆགས་རྡོ་རྗེ་ཆུ་སྐྱེས་ཆུ། ཀུན་རྟོག་ཡེ་ཤེས་ངོ་བོ་ཉིད། ཏིང་འཛིན་ཆེན་པོའི་ཕྱག་རྒྱ་མཛད། ཕྱག་འཚལ་སྣང་བ་མཐའ་ཡས་ལ། ཕྲ་བསྐྱོད་པའི་རླུང་། ལྕགས་སྒྲོག་ཡེ་ཤེས་རྡོ་རྗེ་ལ། སྐྱབས་སྦྱིན་ཆེན་པོའི་ཕྱག་རྒྱ་མཛད། ཕྱག་འཚལ་དོན་གྲུབ་པ་ལ། སོ་སོར་ཀུན་རྟོག་ཕྲིན་ལས་བདག། རྡོ་རྗེ་གནོད་སྦྱིན་སྐུ་མདོག་ནག། ཕྱག་གཉིས་རྡོ་རྗེ་མཆེ་བ་འཛིན། ཕྱག་འཚལ་དྲག་པོ་ལ། སླར་རང་རང་གི་ཐུགས་ཀའི་ས་བོན་ལྷ་ཡི་ཚོགས་སྤྲོས་འགྲོ་བའི་དོན་སླད་དུ། རང་རང་གི་ཐུགས་ཀའི་ས་བོན་ལ་ཐིམ་པར་གྱུར། ཨོཾ་སརྦ་བིདྷི་སརྦ་ཨཱ་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སརྦ་བིདྷི་ཧཱུྃ། ཨོཾ་སརྦ་བིདྷི་ཕཊ། ཨོཾ་སརྦ་བིདྷི་ཨཱ། ཨོཾ་སརྦ་བིདྷི་ཏྲཱྃ། ཨོཾ་ན་མོ་བྷ་ག་བ་ཏེ་སརྦ་ཏུ་རུང་ག་རེ་པ་རི་ཤུདྡྷ་རཱ་ཛ་ཏ་ཐཱ་ག་ཏ་སམ་སམ་བུདྡྷ་ཡེ་ཏེ་ཏ། ཨོཾ་ཤོདྡྷ་ཤོདྡྷ་སརྦ་པཱ་པ་བི་སརྦ་ཀརྨ་ཨ་བ་ར་ཎ་བི་ཤོདྡྷ་ན་ཡེ་སྭཱ་ཧཱ། ད་དེའི་རྩ་སྔགས་ཀྱི་བུམ་པ་ཡེ་སོང་། ད་ཨི་དི་ལས་བུམ་འདི་ཨོཾ་བཛྲ་ཡཀྵ་ཧཱུྃ་སརྦ་ཏ་ཐཱ་ག་ཏ་ཨེ་བི་ཨི་ཨི་གྱེན་ནས་ཚངས་བུག་ཕྱོགས་བཞི་ག་དོན་ཅི། དེ་ནས་ཨོཾ་ཅིག་ལ་བཛྲ་ཡཀྵ་ཧཱུྃ་ཨོཾ་སརྦ་ཏ་ཐཱ་ག་ཏ་ཨེ་བི་ག་ཏ་ས་མ་ཡེ་ཤྲཱི་ཧཱུྃ། ད་ལས་བུམ་འདི་རྡོ་རྗེ་གཟུངས་ཐག་གི་སྤོབས་པ་སང་། ད་ཅི་འདུག་ལེ། ད་འདི་དེ་ཡང་ཚིག་ཅི་མིན་ན་འདི་ཚ་རྒྱ། སླར་ཡང་ཆོས་ཉིད་ཨོཾ་བཛྲ་ཡཀྵ་ཧཱུྃ་སརྦ་ཏ་ཐཱ་ཨེ་བི་ག་ཏ། ད་འདི་རོལ་མོ་ཚུགས་པ་ནི་ཨོཾ་བཛྲ་པུཥྤེ་ཨོཾ་བཛྲ་དྷཱུ་པ་ཨོཾ་བཛྲ་ཨཱ་ལོ་ཀེ་ཨོཾ་བཛྲ་གནྡྷེ་ཨོཾ་ནི་མི་ཏེ་ཨཱཿཧཱུྃ། རྣམ་པར་སྣང་མཛད་བཅོམ་ལྡན་འདས། རིགས་བཞི་སེམས་དཔའ་བཞི་དང་བཅས། རྡོ་རྗེ་གནོད་སྦྱིན་དྲག་པོར་བཅས། བདག་གིས་དད་པས་བསྟོད་པར་བགྱི། ཨོཾ་བཛྲ་ཨརྒྷཾ་པྲ་ཏཱིཙྪ་སྭཱ་ཧཱ། བཅོམ་ལྡན་འདས་ཀྱིས་བདག་དང་སློབ་མ་རྣམས་ལ་དབང་གི་རྟོགས་པ་ཕུན་སུམ་ཚོགས་པ་རྒྱུད་ལ་སྐྱེ་བར་མཛད་དུ་གསོལ། ལྷ་རྣམས་འོད་དུ་ཞུ། བུམ་ཆུ་དང་དབྱེར་མེད་དུ་གྱུར། རྡོ་རྗེ་གནོད་སྦྱིན་གྱི་དཀྱིལ་འཁོར་ཆེན་པོ་བྱ་བ་མཐར་མ་ཕྱིན་གྱི་བར་བགེགས་རྣམས་བཟློག་པར་མཛོད་ཅིག། བུམ་པ། བུམ་པ་ཚར་སོང་ད། ཤེས་བྱ་ཀུན་གཟིགས་ཀུན་མཁྱེན་ཆོས་ཀྱི་རྗེ། རྟེན་འབྲེལ་མན་ངག་རིན་ཆེན་དཔལ་གྱིས་བསྟན་པ་མཛད། བདེ་བར་གཤེགས་པ་དང་འཛིན་གྱུར་ཅིག།